ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ཞབས་ཏུ་བརྙན་ཐུང་དེ་གཅིག་བཟོ་དགོས་ཡ་ཐུག་སོང་། ད་གིན་དེ་བཟོ་དུས་སྐད་སྦུག་དེ་ལ་གློག་རྫོགས་སོང་ཙང་དེ་ནས་པར་རུ་དེ་ནས་སྐད་མེད་པ་ཆགས་དེ་བྱས། ད་ལྟ་རྣམ་པ་ཚོ་མང་པོ་གཅིག་གིས་ངའི་གི་བརྙན་ཐུང་གི་འོག་ཏུ་ནང་ལས་མཆན་དེ་འདྲ་བྲིས་ཏེ་འདུག་བ། སྐད་མི་འདུག་ཟེར་ནས། དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་དེ་དང་མཉམ་དུ་ད་རེས་ད་ངའི་སྐད་སྦུག་ལ་གློག་མེད་ནས། ཨོ། པར་རུ་དེ་ནས་སྐད་མེད་པ་ཆགས་སོང་། རྣམ་པ་ཚང་མ་ལ་དགོངས་སེལ་ཞུ། དེ་ནས་ངས་ཞབས་ཏུ་ད་བརྙན་ཐུང་དེ་བཟོ་ཡ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ངས་ཁ་རྩང་བརྙན་ཐུང་བཟོས་པ་དེ་ག་རེ་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་སྲིད་གཞུང་དེ་ཅི་བྱས་ན་སྒོ་བརྒྱབ་སྲིད་པ་རེད་ཟེར་ཡ་དེ་གི་ཐོག་ལས། ད་ཞིབ་ཕྲ་འདྲ་ཅིག་ཞུས་ཡོད། དེ་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཨ་མི་རི་ཀ་གི་སྲིད་གཞུང་དངོས་སུ་སྒོ་རྒྱག་དགོས་ཐུག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ངས་ཁ་རྩང་ཞུས་པ་ནང་བཞིན་གྱི་ཨ་ནི་ཨ་མི་རི་ཀ་གི་ད་སྲིད་གཞུང་དེ་ཅི་བྱས་ན་སྒོ་བརྒྱབ་སྲིད་པ་རེད་ཟེར་དུས། ཨ་ནི་གཙོ་བོ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ད་ལྟ་སྤྱི་མཐུན་ཚོགས་པ་དང་། ཨ་ནི་དམངས་གཙོ་ཚོགས་པ། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་བར་ལ་ད་གཙོ་བོ་མ་བྱུང་བའི་འགལ་ཟླ་འདྲ་ཆེན་པོ་བྱུང་བའི་གི་དེ་གི་རྒྱུ་མཚན་གཙོ་བོ། དང་དེ་ཡང་ད་འཕྲོད་བསྟེན་དང་དེ་འདྲ་གི་ཐོག་ལས་ཁོ་རང་ཚོ་གི་ད་ལོ་ལྔ་གི་འཆར་གཞི་དང་དེ་འདྲ་རྒྱལ་ཁབ་ཕལ་ཆེ་བ་ཡོད་དེ་རེད། མ་དངུལ་གཏོང་ཡ་ཅིག་ཡོད་རེད་བ། བ་ཇེཊ་ལོ་ཡ། ད་དེ་གི་ཐོག་ལ་མ་མཐུན་ནས་ཨ་ནི་ཅིག་གནད་དོན་དེ་འདྲ་ཅིག་རེད་དེ་ཤག་དམིགས་བསལ་ཁ་རྩང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ལྟ་ཨ་མི་རི་ཀ་གི་ཕལ་ཆེར་ད་གྲོས་ཚོགས་གོང་མ་དེ་ཡིན་བསམ་ཤག་སེ་ནེཊ་ལོ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཁོ་རང་ཚོ་ཕར་ཚུར་འོས་བླུགས་དུས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་འོས། ད་ད་ལྟ་གི་སེ་ནེཊ་ལོ་ཡ་དེའི་ནང་ལོགས་ལ་ཡིན་ན་འཐུས་མི་100ཡོད་ནི་རེད་བ། མངའ་སྡེ་50ཡོད་ཚར་དུས་མངའ་སྡེ་རེ་རེ་ནང་ལོགས་ནས་འཐུས་མི་གཉིས་གཉིས་བྱས་100ཡོད་དུས། ད་100ནང་ལོགས་ནས་འོས་ཐོབ་དགོས་ན་ཨ་ནི་འོས་60ཐམ་པ་ཐོབ་དགོས་ཡོད་ས་རེད། ཡིན་པ་ཡིན་ནའི་ད་རེས་འོས་བླུགས་འོང་དུས་ཨ་ནི་55དང་45ཆགས་ནས། ཨ་ནི་ད་ལྟ་གི་ད་ཅི་ཟེར་གི་རེད་གོ། ཅིག་མ་དངུལ་གཏོང་རྒྱུ་དེ་ལ་དགག་པ་བརྒྱབ་བསྡད་མཁན་ད་གཙོ་བོ་དེ་སྤྱི་མཐུན་ཚོགས་པ་ཚོ་དེ་ཡོད་རེད་བ། དེ་ཚོ་བརྒྱ་ཆ་ཟེར་འོས་ལྔ་ཤོར་ནས། ཨ་ནི་གང་ལྟར་ད་ཁོ་རང་ཚོ་གི་གྲོས་འཆར་དེ་ཡར་འགྲོ་མ་ཐུབ་ནས་འགག་ནས། ཨ་ནི་མཐའ་མ་དེ་ལག་བསྟར་བྱེད་མ་ཆོག་པ་ཆགས་ནས། ད་གནད་འགག་ཐུག་རྒྱུ་གཙོ་བོ་དེ་རང་ལ་ཐུག་ཟེར་གི་རེད་བ། དེ་དེ་རིང་ཕྱི་ཟླ་10པའི་ཚེས་པ་1ལ་དེ་གི་དུས་ཡུན་དེ་རྦད་རྫོགས་འགྲོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ནས་ད་དེ་གི་རྙོག་དྲ་འགོ་བཙུགས་རྒྱུ་འདྲ་དེ་གཙོ་བོ་དེ་འདྲ་གི་ཆགས་དེ་ཤག་ད་དེ་ལག་བསྟར་མི་ཐུབ་ཚར་དུས་དེ་ནི་ད་སྲིད་གཞུང་གནས་སྐབས་རིང་ལ་སྒོ་རྒྱག་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ། ད་དོན་དག་གཙོ་བོ་འདྲ་དེ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་དེ་ཤག་དེ་ནས་དེ་དང་འབྲེལ་བའི་གི་ད་གཙོ་བོ་དེ་འདྲ་ཡིན་ན། ད་སྒོ་རྒྱག་རྒྱུ་དེ་འདྲ་ཡིན་ན་འདི་ཆགས་བསྡད་ཡོད་རེད་བ། Federal Government ལོ་ནས་ད་སྤྱི་མཐུན་གྱི་སྲིད་གཞུང་ཟེར་ཡོང་དུས་ཙམ་པ། ད་དེ་ཚོ་ཡིན་ན་དམིགས་བསལ་གྱི་སྤྱི་མཐུན་ནང་ལོགས་ལས་ཀ་ལས་མཁན་ཟེར་གི་རེད་བ། Federal Workers ལོ་དུས་ཙམ་པ་ཐད་ཀར་དབུས་གཞུང་དང་འབྲེལ་བའི་གི་ལས་ཀ་བྱེད་མི་དེ་ལ་གོ་བ་རེད་མ་གཏོགས་པའི་གི། ཨ་ནི་ཨ་མི་རི་ཀ་ནང་ལོགས་མངའ་སྡེ་གི་གཞུང་ཡོད་རེད། དེ་བཞིན་གྱི་ས་གནས་ཀྱི་གཞུང་ཟེར་ཡོད་ཀྱི་རེད་བ། State Government ལོ་ཡ་དང་Local Government ལོ་ཡ་དེ་འདྲ་ལ་ཐད་ཀར་མ་འབྲེལ་བ་གི། ད་དབུས་གཞུང་རང་ལ་ཕར་ཐད་ཀར་འབྲེལ་བའི་Central Government ལོ་ཡ་ཀྱི་རེད་བ། ད་དེ་དང་ཐད་ཀར་འབྲེལ་བསྡད་པའི་གི་ལས་ཀ་ལས་བསྡད་མཁན་དེ་ཚོ་ལ་གཙོ་བོ་གཅིག་ཐུག་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ངས་ཁ་རྩང་བརྙན་ཐུང་དེ་འདྲ་བཟོ་འོང་དུས་རྣམ་པ་ཚོ་གི་ད་ཨ་མི་རི་ཀ་གཞུང་དེ་སྒོ་བརྒྱབ་སྲིད་རྒྱུ་ཟེར་དེ་འདྲ་ཡོད་མ་རེད། སྒོ་ག་བ་རྒྱག་གི་རེད་ཟེར་དེ་འདྲ་གི་མང་པོ་ཅིག་གསུངས་བསྡད་གི་འདུག་བ། དེ་ཡིན་དུས་ཙམ་པ་ད་དབྱིན་ཇི་གི་ཐ་སྙད་ནང་བེད་སྤྱོད་གཏོང་སྟངས་དང་ང་ཚོ་བོད་སྐད་ནས་ཚུར་བསྒྱུར་འོང་དུས་དེའི་གི་ཐ་སྙད་དང་ནང་དོན་གཉིས་དེ་འཛིན་ས་མི་འདྲ་བ་ཆགས་འགྲོ་གི་འདུག་དཔེ་འདྲ་ཆ་བཞག་ན་དབྱིན་ཇི་ནང་ལོགས་ནས་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་སྒོ་རྒྱག་ཟེར་རྒྱུ་དེ་ལ་US government shutdown ལོ་ནས་དེའི་ལོ་བསྡད་གི་འདུག་བ། དེ་ལོ་དུས་ཙམ་པ་ད་བོད་ཡིག་ནང་ཚུར་བསྒྱུར་ན་ཡིན་ན་ཐད་ཀར་ཨ་མི་རི་ཀ་གི་སྲིད་གཞུང་སྒོ་རྒྱག་ཟེར་ཡ་དེ་ལ་གོ་འགྲོ་བ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ནང་དོན་ངོ་མ་དེ་དེ་རེད་ཟེར་ན་དེ་ཆགས་ཡོད་མ་རེད། ད་ཨ་མི་རི་ཀ་གི་སྲིད་གཞུང་གང་ཚ་སྒོ་རྒྱག་སོང་བ་ཡིན་ན་དེ་ནི་རྒྱལ་ཁབ་གང་འདྲ་ཟེར་ནས་གནས་ཐུབ་རེད། དེ་རྩ་བ་ཉིད་ནས་གནས་མི་ཐུབ་ཡ་གི་གནད་དོན་དེ་འདྲ་ཅིག་རང་བཞིན་གྱི་ཆགས་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་རེད་འདུག་མི་རེད། དེར་གོ་གི་མི་འདུག་དེ་ཡིན་ཙམ་པ་དེ་གི་ཐ་སྙད་དང་ད་ལྟ་ནང་དོན་གཉིས་དེ་འདྲ་གི་མི་འདུག་ད་དེ་རྡོག་རྡོག་དེ་ཨ་མི་རི་ཀ་གི་སྲིད་གཞུང་སྒོ་རྒྱག་དགོས་ཐུག་དགོས་ཟེར་གི་འདུག་དེ་ག་རེ་གོ་དགོས་ཟེར་ཡ་ཅིག་ཡོད་རེད་བ། ནང་དོན་དེ་ག་རེ་འདྲ་ཅིག་ཐུག་འདུག་ཟེར་ཙམ་པ་ནང་དོན་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་གཞུང་དང་ཐད་ཀར་འབྲེལ་བའི་གི་ཨ་ནི་ཅིག་ལས་ཀ་དང་ད་ཅིག་ཆི་ཟེར་གི་རེད་གོ། ཅིག་གནད་འགག་ཆེ་བའི་གི་ལས་ཁུངས་མང་པོ་ཅིག་སྒོ་རྒྱག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མ་གཏོགས་པའི་གི་ཆ་ཚང་དེ་སྒོ་རྒྱག་གི་མེད་པའི་གི་དེ་འདྲ་གི་གནས་ཚུལ་དེ་ལ་ཡོངས་གྲགས་ཐོག་ནས་partial government shutdown འདྲ་དེ་འདྲ་ཅིག་ལབ་འདུག་ད་སྲིད་གཞུང་གཅིག་གི་ལས་ཀ་ལས་ཕྱོགས་ཐད་ཡིན་ན་དེ་བརྒྱ་ཆ་ན་མ་སོང་ན་བརྒྱ་ཆ་50ཙམ་སྒོ་རྒྱག་ཡ་ཟེར་གི་རེད་བ། འོ་དེ་ལ་གོ་བདེ་བ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་རེས་ཀྱི་ཆི་ཟེར་གི་རེད་གོ། གཙོ་བོ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་མ་དངུལ་གཏོང་ཕྱོགས་དེ་དང་འབྲེལ་བའི་ཐོག་ནས་ཡིན་དུས་གཙོ་བོ་དེ་སྒོར་མོ་དང་ཐོག་དང་འབྲེལ་བ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་གི་ཐོག་ནས་ཡིན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ཅིག་ད་རེས་བྱུང་བའི་གི་ཐེངས་མ་དང་པོ་འདྲ་ཅིག་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་ཡིན་པ། ངས་ཁ་སང་ཞུས་པ་ནང་བཞིན་གྱི་2018ལོ་ལ་ ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་སྐོར་དང་པོ་སྐོར་སུ་ལས་དེ་འདྲ་ཅིག་བྱུང་ཤག་དེ་བྱུང་ནས་དེ་འདྲ་ཡིན་ན་ཉི་མ་34 35་ཙམ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཅིག་སྲིད་གཞུང་ཕྱེད་ཀ་ཙམ་ཅིག་གནས་སྐབས་རིང་སྒོ་རྒྱག་དགོས་པ་ཆེས་དུས་ཚོད་རིང་ཤོས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ད་ཁྱོན་བསྡོམས་ནས་1981་ནས་2018་བར་དུ་བརྩིས་པ་ཡིན་ན་སྒོ་རྒྱག་དགོས་ཡ་དེ་འདྲ་ཆེ་ཆུང་མང་པོ་ཅིག་ཐེངས་མ་14་ཙམ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་རེས་དེ་འདྲ་ཡིན་ན་ད་ཐེངས་མ་15་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཆགས་བསྡད་ཤག་དེའི་སྤྱི་འཐུས་ཚོགས་པ་10་པོ་སྐོར་སུ་ལ་བྱུང་ལས་ཨེ་འདྲ་ཅིག་རེ་རེ་ཟེར་ན་དེ་མ་ཡིན་པ་དམངས་གཙོ་ཚོགས་པའི་གི་ད་ཅིག་སྲིད་དབང་བཟུང་སྐོར་སུ་ལ་དེ་འདྲ་བྱུང་ཤག་དཔེ་འདྲ་ཆ་བཞག་ན་1995་ལོ་ལ་ཁི་ལི་ཊོན་ལོ་ཡ་འདི་གི་སྲིད་དབང་བཟུང་སྐོར་སུ་ལས་ཨ་ནི་དེའི་སྐོར་སུ་ལས་ཁོ་རང་ཚོ་སྒོ་རྒྱག་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་ཨ་ནི་ཅིག་ད་དེ་འདྲའི་སྒོ་བརྒྱབ་ནས་དུས་ཡུན་རིང་ཤོས་གཉིས་པ་དེ་འདྲ་ཡིན་ན་ཨ་ནི་སྐབས་དེ་དུས་འཁེལ་བསྡད་ཤག་ད་ལྟ་ཁི་ལི་ཊོན་གྱི་སྲིད་འཛིན་བྱས་པའི་སྐབས་སུ་ལ་ཉི་མ་21་རིང་སྒོ་བརྒྱབ་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ཌོ་ནལ་ཊམ་གྱིས་2018་ལོ་སྒོ་བརྒྱབ་ནས་དེའི་གི་ད་མི་དང་ལས་ཀ་ལས་བྱེད་དང་དེ་ཚོ་ལ་ཤུགས་རྐྱེན་སྤྲད་འདུག་སྤྲད་དམིགས་བསལ་གྱི་ད་ཨ་མི་རི་ཀ་གི་དཔལ་འབྱོར་གྱི་ཐོག་ལས་ད་ཤུགས་རྐྱེན་ག་ཚད་སྤྲད་འདུག་ཟེར་དུས་ཙམ་པ་ད་ཉི་མ་35་ཙམ་རིང་ནང་ལོགས་ལས། ཨ་ནི་ཅིག་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་སྒོར་མོ་ཐེར་འབུམ་11་ཙམ་ཅིག་རྦད་དེ་ཁོ་རང་ད་ཆི་ཟེར་གི་རེད་གོ་ཅིག་གྱོང་རག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་སྒོ་རྒྱག་འདུག་དགོས་འདི་འདྲ་ཡིན་ན་ད་ལོ་7་ཙམ་གྱི་རྗེས་ལ་ཨ་ནི་ཅིག་བྱུང་བའི་གི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་སྒོ་བརྒྱབ་པ་ཡིན་ན་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་སྲིད་གཞུང་གི་ཕྱེད་ཀ་རེ་མ་གཏོགས་མང་པོ་ཅིག་ལས་ཀ་འགྲོ་བསྡད་པའི་གི་དེ་འདྲ་གི་ཆགས་ཡོད་དང་། ལྷག་པར་དུ་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་དང་ཐད་ཀར་འབྲེལ་བའི་གི་ལས་ཀ་བྱེད་བསྡད་མཁན་ཅིག་ཡོད་རེད་བ། ད་essential services ལོ་ཡ། ད་དེ་ཚོ་ལས་ཀ་ལས་མཁན་དེ་ཚོ་ཡིན་ན་ལས་ཀ་ལས་དགོས་ཡ་ཅིག་ལ་ཨ་ནི་དངུལ་དེ་ཚོ་གླ་ཆ་དེ་ཚོ་ཏག་ཏག་རག་གི་མེད་པའི་གི་ད་དེ་འདྲ་གི་གནས་ཚུལ་འདུག་ད་དེ་མ་ཡིན་པ་མི་སྒེར་དང་དེ་འདྲའི་ལས་ཀ་ལས་བསྡད་མཁན་ཡིན་ན་ཁོ་ལས་ཀ་བཞག་ནས་འགྲོ་གི་རེད་མ་གཏོགས་པའི་གི་གཞན་པ་གང་ཡང་མེད་པའི་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་ས་རེད། དེ་དང་འབྲེལ་བའི་གི་ད་རེས། ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ཛ་དྲག་གི་ཞབས་ཞུ་བྱེད་སྟངས་འདྲ་དང་དེ་ནས་ས་མཚམས་དང་འབྲེལ་བའི་ཐོག་ནས་རེད། མི་སེར་གནས་སྤོ་བྱེད་རྒྱུ་དང་། དེ་ནས་སྨན་གྱི་ལྟ་སྐྱོང་དང་ད་དེ་འདྲ་མང་པོ་ཅིག་འདུག་རྒྱལ་ཁབ་ལ་ཧ་ཅང་གི་གལ་གནད་ཆེ་བའི་གི་དམིགས་བསལ་གྱི་ལས་ཀ་མང་པོ་ཅིག་ཡོད་རེད་བ། དེ་ཚོ་རིགས་འདྲ་ཡིན་ན་སྒོ་བརྒྱབ་མེད་པ་དེ་མུ་མཐུད་ནས་འགྲོ་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་མ་ཡིན་པ་གི་གཞན་པ་ཨ་ནི་ཟས་རིགས་དང་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་ཟེར་ཡ་ཅིག་ཡོད་རེད་བ། ཁོ་རང་ཚོ་གི་food inspection ལོ་ཡ་དེ་འདྲ་འདྲ་དང་དེ་བཞིན་གྱི་ཨ་ནི་ཅིག་རྒྱལ་ཡོངས་ཀྱི་གླིང་ག་དེ་འདྲ་གི་དང་ཨ་ནི་སློབ་མ་དེ་ཚོ་གི་བུ་ལོན་གཡར་རྒྱུ་དེ་འདྲ། དེ་བཞིན་གྱི་ཨ་ནི་ཅིག་ཁྲིམས་ཁང་དེ་འདྲ་དང་ཨ་ནི་ཅིག་ཕར་ཚུར་འགྲོ་ཡག་གི་ལྷག་པར་དུ་གནམ་གྲུ་དང་དེ་འདྲའི་རིགས་དེ་ད་འགྲོ་མི་ཐུབ་པ་གནས་སྐབས་རིང་ལ་སྒོ་རྒྱག་དགོས། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡང་འདིའི་གི་ད་རེས་སྒོ་རྒྱག་རྒྱུ་འདི་གི་ཡིན་ན་མི་ཁྱབ་ཚད་འདྲ་དེ་ཡིན་ན་མི་ས་ཡ་4་ཙམ་ལ་ཐད་ཀར་ཨ་ནི་འདི་གི་ཤུགས་རྐྱེན་སྤྲད་རྒྱུ་ཟེར་གི་རེད་བ། ད་དེ་ཚོ་ལས་ཀ་དེ་ཚོ་ཐེངས་པ་འབྲེལ་བསྡད་པའི་གི་དེ་འདྲ་གི་བཤད་གི་འདུག་ད་དེ་ག་ལེ་ག་ལེ་སོང་ན་ཨ་ནི་དེའི་གི་ཨ་མི་རི་ཀ་གི་ད་དཔལ་འབྱོར་དང་དེ་ཚོ་ལ་ཤུགས་རྐྱེན་སྤྲད་ཡོང་དུས་དེའི་གི་ཨ་ནི་ཅིག་རིམ་བཞིན་མི་ས་ཡ་20་ལྷག་ཙམ་ལ་དེ་འདྲ་གི་ཤུགས་རྐྱེན་ངན་པ་སྤྲད་རྒྱུ་ཡིན་པའི་གི་དེ་འདྲ་གི་ད་ཅིག་བཤད་བརྗོད་བྱེད་མཁན་ཡང་ན་དཔལ་འབྱོར་རིག་པ་བ་དེ་འདྲ་མང་པོ་ཅིག་གིས་ཨ་ནི་བསམ་ཚུལ་དེ་འདྲ་བཤད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ད་ལྟ་ཛ་དྲག་ཧ་ཅང་གི་ཆེན་པོ་འགྲོ་དང་འགྲོ་བཞིན་པའི་དེ་འདྲ་ཅིག་རེད་འདུག་ད་འོ་ན་འདི་དུས་ཡུན་ག་དུས་ཙམ་ལ་མཇུག་སྒྲིལ་གི་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་རྩ་བ་ཉིད་ནས་ངེས་པ་གང་གལ་ཅིག་ཡོད་མ་རེད། ཨ་ནི་ཅིག་འགོ་བཙུགས་རྒྱུ་དེ་འདྲ་ཡིན་ན་ད་དེ་རིང་གི་མཚན་གུང་ཟེར་གི་རེད་བ། ད་དེ་འདྲ་ལ་དངོས་སུ་འགོ་བཙུགས་ཡོད་པ་ཟེར་གི་རེད་བ། ཕྱི་ཟླ་10་པའི་གི་ཚེས་པ་1་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་འོ་ན་འདི་ལ་ཐབས་ལམ་ཡོད་རེད་ཟེར་ན་ཐབས་ལམ་གཉིས་འདུག་ཐབས་ལམ་དང་པོ་དེ་ག་རེ་རེད་ཟེར་ན། ད་ཡང་མིན་ན་སྤྱི་འཐུས་ཚོགས་པ་གིས་ཨ་ནི་དམངས་གཙོ་ཚོགས་པ་གི་དགོས་འདུན་བཏོན་པ་འདི་ཚོ་ཁས་ལེན་ནས་ཨ་ནི་ཅིག་སྐད་ཆ་བཤད་པ་ཡིན་ན་ད་དེ་འགྲོ་རྒྱུ་ཡོད་པ་ཅིག་ཆགས་བསྡད་པ་དེ་གཅིག་འདུག་ཐབས་ལམ་གཅིག་ཐབས་ལམ་གཉིས་པ་དེ་ག་རེ་ཟེར་དུས་ཙམ་པ་ཡང་མིན་ན་དམངས་གཙོ་ཚོགས་པ་དེ་ཚོ་གི་སྤྱི་འཐུས་ཚོགས་པ་གིས་བཤད་པ་ནང་བཞིན་གྱི་ཨ་ནི་ཅིག་དེ་ཡི་མོས་མཐུན་བྱས་ནས་སྐད་ཆ་བཤད་པ་ཡིན་ན་འགྲོ་རྒྱུ་ཡོད་པ་གཅིག་གཉིས་དེ་གཉིས་དེ་ཐབས་ལམ་རེད་དེ་ཤག་ད་དེ་གཉིས་ཀ་མ་ཡོང་བ་ཡིན་ན་ཨ་ནི་ད་ལྟ་ཐབས་ལམ་དེ་དཔེ་མི་སྲིད་ཀྱི་ཁག་པོ་ཞིག་རེད་དེ་ཤག་ད་དེ་གི་ཞིབ་ཕྲ་གི་ཐོག་ལ་ངས་ཀྱི་དེ་སྔོན་བརྙན་ཐུང་ཅིག་ནང་བཟོས་ཡིན། འདི་རང་ལ་ཞུ་མི་དགོས་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟ་ཨ་ནི་སྤྱི་འཐུས་ཚོགས་པ་དང་། ལྷག་པར་དུ་དམངས་གཙོ་ཚོགས་པ་གཉིས་ཀྱི་ཕྱོགས་འགལ་གྱི་ཐོག་ནས་བལྟ་བ་ཡིན་ན་ཁོ་གཉིས་ཀྱི་སྐད་ཆ་བཤད་སྟངས་དེར་ད་ལྟ་གི་གནས་ཚུལ་འདི་འདྲ་ཡིན་ན་གཅིག་གིས་གཅིག་ལ་ད་ཕར་ཚུར་ཁ་གཡོག་རེས་བྱེད་དུ་མ་གཏོགས་སུ་གཅིག་གིས་ཁས་ལེན་གི་མི་འདུག་ལ། ཨ་ནི་མུ་མཐུད་ནས་ཅིག་སྒོ་རྒྱག་རྒྱུ་དེ་འགྲོ་རྒྱུ་ཡིན་པའི་གི་གནས་ཚུལ་མ་གཏོགས་གཞན་པ་ཅིག་སྐད་ཆ་བཤད་འདི་ས་ཅིག་མེད་པའི་གི་གནས་སྟངས་དེ་འདྲ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ལྟ་བ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་སྒོ་རྒྱག་རྒྱུ་དེ་ཡུན་རིང་འགྲོ་ས་རེད་བསམ་ས། ད་མང་པོ་ཅིག་བཤད་རྒྱུ་དེ་སྒོ་རྒྱག་རྒྱུ་སོང་བ་ཡིན་ན་སྔོན་མ་ལས་སྡུག་ཙམ་གྱི་ཉེན་ཁ་ཆེན་པོ་ཡོང་རྒྱུ། ལྷག་པར་དུ་ཨ་མི་རི་ཀ་གི་དཔལ་འབྱོར་དང་དེ་ཚོ་གི་ཐོག་དོ་ཕོག་ཡོང་རྒྱུ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཆགས་དང་ཆགས་བཞིན་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ང་ཚོ་ཉང་ད་ལྟ་ཡང་ལོག་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།